པོ་གཟིགས་པོ་མཐོང་གི་རེད་ད་ཡུ་ཊུབ་ནང་ལ། ཨོ་ཡ་སི་ཊར་ཊི་བྱས་ཚར་སོང་། ཡ་ཡ་ད་ཡིན་ད། ད་ང་ཚོ་འདི་དང་པོ་ང་ཚོ་བེ་སིག་ནས་ཏོག་ཙམ་འགྲོ་ཡ་ཡིན་ད་ར། བེ་སིག་ཏོག་ཙམ་ཏོག་ཙམ་ཀ་ཁ་ནས་ཏོག་ཙམ་ཏོག་ཙམ་འགྲོ་ར། དེ་ནས་ང་ཚོ་མར་མགྱོགས་པོ་མགྱོགས་པོ་འགྲོ་བྱ་བ་ར། ཡ་ཡ། དང་པོ་འདི་བྱས། ཡ་ང་ལ་མི་གཅིག་གིས་འདི་ལ་ད་མི་གཅིག་ལ་ལག་པ་བརྐྱངས་ལོ། ཁྱོད་ཚོ་སུ་དང་པོ་སུ་ལབ་ཡིན། དང་པོ་བསྟན་འཛིན་དབང་ཕྱུག་ལབ་ཡིན་ཟེར། ཡ་བསྟན་འཛིན་དབང་ཕྱུག་འདི་ལ་ད། ཉ། ཉ་བྱས་འདི། ཆ། དཔེ་ཡག་པོ་འདི། ཚ། འདི་འདི་དང་པོ་འདི། First one དང་པོ་འདི། ཨོ། ས། No. ག་རེ། འདི་གཉིས་པ་འདི་ག་རེ། ཚ། གཉིས་པ་འདི་ཚ་ར། དང་པོ་འདི་ག་རེ། ཚ། ཙ་ལ་ད་ཙ། ཙ། ཙ་རེད་དང་དཔེ་ཡག་པོ། པྲོ་ནན་སི་ཨེ་ཤན་དཔེ་ཡག་པོ་ལ་ཙ་རེད། དང་པོ་འདི་ཧ་གོ་སོང་འདི། ཝ། ཝ་བྱས་འདི། ཡ། དཔེ་ཡག་པོ། དེ་ཁྱེད་བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཤེས་ཤག་བསྟན་འཛིན་དབང་ཕྱུག་ཡ་དེ་ནས་གཉིས་པ་བསྟན་འཛིན་གངས་རི། བསྟན་འཛིན་གངས་རི། ཡ་འདི་ཡིན་ད། ང་ལ་འདི་ཅི་ལ་ད་ཏེས་གོ་འདི་ལ་ད། ཡ། མཐོང་དེ་མ་སོང་དེ་འདི་ལྟ། ཉ། དེ་དེ་དེ། ཨོའི། མཐོང་དོ། པ། པ་དཔེ་ཡག་པོ། འདི་གཉིས་པ་འདི། གཉིས་པ་དེ་ག་རེ། This one. ག་རེ། ཕ། ཕ་དཔེ་ཡག་པོ། དེ། མ། ལ། དཔེ་ཡག་པོ་མ། དེ། ཀ། དེ་དེ་དེ། འོང་དེ་མཐོང་སོང་། ཤ། ཤ་དཔེ་ཡག་པོ། ཡ་བསྟན་འཛིན་གངས་རི་དཔེ་ཡག་པོ་ཤེས་ཤག་ནེག་སི་ང་འདི་འདིར་འགྲོ་ཡིན་ད། དེ་དེ་དེ། བསྟན་འཛིན་བདེ་ལེགས་ལག་པ་བརྐྱངས་ཟེར། བསྟན་འཛིན་བདེ་ལེགས་ཡིན་ད། ཡ་བསྟན་འཛིན་བདེ་ལེགས་ནེག་སི་འགྲོ་ཡིན་ཟེར། ཡ་དེ། ཏ། ཏ་དཔེ་ཡག་པོ་དེ། ཝ། དེ། ཚ། དེ། ཛ། དཔེ་ཡག་པོ། དཔེ་ཡག་པོ། ཁྱོད་ཚང་མ་པྲོ་ནན་སི་ཨེ་ཤན་དཔེ་ཡག་པོ། ཁྱོད་ཚོ་ཀློག་ཤེས་ཀྱི་ཡོད་ད། ངས་ཧ་གོ་ཡོད་ར། ཁྱོད་ཚོ་དེ་པྲོ་ནན་སི་ཨེ་ཤན་འདུག་དེ་སྒྲ་གདངས་ཁྱོད་ཚོ་དེ་གདངས་ངས་ཅེག་བྱེད་ཀྱི་ཡོད་ད། ཧ་གོ་སོང་། ད་གསུམ་པ་སུ་ཡིན། ནེག་སི་སུ་ཡིན། ལག་པ་བརྐྱངས། ཡ་བསྟན་འཛིན་ལྷ་མོ་ཡིན་ཟེར། ཡ་བསྟན་འཛིན་ལྷ་མོ་རྗེས་ལ་བསྟན་འཛིན་བློ་བཟང་ཡིན་ད། ཡ་དེ་རྗེས་ལ་ད། ཀ། ཀ་བྱས། དེ། ཡ་བསྟན་འཛིན་ལྷ་མོ་དེ་རྗེས་ལ་ད། ཏ། ཏ་བྱས། དེ། ཛ། ཛ་བྱས་དེ། ས། བསྟན་འཛིན་ལྷ་མོ་ཡང་ནེཊ་ཝོག་ཅིག་ཆགས་མ་སོང་། ཅི་ལ་འདི་ལ་བསྟན་འཛིན་ལྷ་མོ་འདི་ལ་ད། ཙ། གཅིག་གོ། སྐར་མ་གཅིག་གོ། སྐར་མ་གཅིག་གོ། ཁྱོད་གཅིག་གིས་སྐད་བཏང་བཞག་ཤག་ཨོ་ཡ། ཨོ་ཡ། ཡ་བསྟན་འཛིན་ལྷ་མོ། ད་བསྟན་འཛིན་ལྷ་མོ་ཁྱོད་རང་ཨན་མིའུཊ་བྱས། ཨོན་ལི་བསྟན་འཛིན་ལྷ་མོ་ཨན་མིའུཊ་བྱས་ར། ང་ལ་ད། དེ་ག་རེ། ཚ། ཚ་བྱས། དེ། དེ་ག་རེ། དེ་ག་རེ། ཞ། ཞ་བྱས་ར། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་བསྟན་འཛིན་ལྷ་མོ་དཔེ་ཡག་པོ་ཤེས་ཤག་ནེག་སི་འགྲོ་ཡིན་ད། ནེག་སི། ནེག་སི་སུ་རེད་ལབ་ན། ཡ་བསྟན་འཛིན་བློ་བཟང་འགྲོ་ཡིན་ད། ཡ་བསྟན་འཛིན་བློ་བཟང་ཡིན་ད། དེ་ག་རེ། ཏ། ཏ་བྱས། དེ། ཤ། དཔེ་ཡག་པོ། དེ། འ། འ་བྱས། དེ། ཝ། དཔེ་ཡག་པོ། བསྟན་འཛིན་བློ་བཟང་དཔེ་ཡག་པོ་ཤེས་ཤག་ཡ། བསྟན་འཛིན་ཨི་ལེགས་ནོར་བུ་དང་བསྟན་འཛིན་བདེ་ལེགས་གཉིས་ལྷག་སོང་ར། བསྟན་འཛིན་དབང་ཕྱུག་ཀློག་ཡིན་པས། བསྟན་འཛིན་དབང་ཕྱུག་ཀློག་ཚར་རེད། ཏག་ཏག་རེད། དེ་བློ་བཟང་གྲགས་པ་ལྷག་འདུག་ར། བློ་བཟང་གྲགས་པ་ང་ལ་དེ་ཅིག་ལབ་ད། ཟ། ཟ་ཅིག་དཔེ་ཡག་པོ། དེ། ལ། ག་རེ། ལ། དེ་ག་རེ། དེ་ག་རེ། ཝ། ཝ་བྱས། དེ་ནི་དེ། ལ། དཔེ་ཡག་པོ་དཔེ་ཡག་པོ། ལ་བྱས། དེ། ཏྲ། དེ་ག་རེ། ཏྲ། ཅ་བྱས། དེ་སེ་ཀེན་དེ། ཆ། ཆ་བྱས། དཔེ་ཡག་པོ། བློ་བཟང་གྲགས་པ་དཔེ་ཡག་པོ་ཤེས་ཤག་ནེགསི། ང་དེ་འགྲོ་ཡིན་ད། བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་དང་བསྟན་འཛིན་ཨི་ལེགས་ལྷག་སོང་ར། དེ་ནི་ནེགསི་ལེ་ཝལ་འགྲོ་ཡིན་ད། ཡ་བསྟན་འཛིན་བློ་བཟང་ལབ་ད། ཨ། ཡ་ཨ་ལས་བསྟན་འཛིན་བློ་བཟང་ཀློག་ཚར་སོང་། ཀློག་ཚར་སོང་ར། ཡ་བསྟན་འཛིན་ཨི་ལེགས་ནོར་བུ་ཡིན་ད། ཨོ་ཁེ། སོ་རི་སོ་རི། བསྟན་འཛིན་ཨི་ལེགས་ནོར་བུ། ཡ་ཡ། བསྟན་འཛིན་ཨི་ལེགས་ནོར་བུ་ཡིན་ད། ཡ་ཀློག་ད། བསྟན་འཛིན་ཨི་ལེགས་ནོར་བུ། Are you hearing? ཡ་ང་གོ་གི་འདུག་ཡ་ཡ། བསྟན་འཛིན་ཨི་ལེགས་ནོར་བུ་གོ་ནི་དཔེ་ཡག་པོ། ཡ་འདི་ལབ་ད། ར། ར་བྱས། དཔེ་ཡག་པོ། དེ། གསུམ་པ་དེ། ཨ་བྱས། དཔེ་ཡག་པོ། དེ། ཙ། ཙ། དཔེ་ཡག་པོ། དེ་ཚོ་འདི་དཔེ་ཡག་པོ་ཤེས་སོང་ར། ཁྱོད་ཚོ་འདི་ངས་ག་རེ་བྱས་ནས་ལྟ་བ་རག་འདུག་ཁྱོད་ཚོ་ཀློག་ཤེས་འདུག Everyone can read, I know, but pronunciation འདི་ར་དཔེ་ཡག་པོ་ཆགས་པ་དང་ཚ་སོང་། ང་ཚོ་ད་ནི་མེ་ར་ཨེ་པི་རིལ་སི་ཊར་ཊི་བྱེད་ཀྱི་ར། དེ་ནི་ང་ཚོ་ར་ག་རེ་བྱེད་ཡ་རེད་ལབ་ན། ཕོར་སི་ཛན་ར། ཨོ་ཊམ་དང་སི་པི་རིང་དང་། དེ་ནི་ཝིན་ཊར་དེ་ཚོ་སྦྱང་ར། སན་ཌེ་མོན་ཌེ་དེ་ཚོ་སྦྱང་། དེ་ནི་ཡར་ཡར་འགྲོ་ར། ད་ནི་ང་ཚོ་འདི་བེ་སིག་དཔེ་ཡག་པོ་བཟོས་ན་ཧ་སོང་། པྲོ་ནན་སི་ཨེ་ཤན་སྒྲ་གདངས་དཔེ་ཡག་པོ་བཟོས་ན་ཧ་སོང་། ཡ་འདི་ཅིག་ལབ་ད། དཔེ་ཡག་པོ་ར། ང་འདི་ཅིག་ལབ་ད། མི་གཅིག་ལབ་ད། ལག་པ་བརྐྱངས་ར། འདི་ལབ་ད། ཡ་བསྟན་འཛིན་ལྷ་མོ་ཡིན་ལ་དང་པོ། ཡ་བསྟན་འཛིན་ལྷ་མོ་ལག་པ་ཡིན་ད། འདི་ལབ་ད། ཡི་གེ། འདི་ཡག་པོ་ཡིན་ད། གསལ་པོ་བྱེད། Loudly please. ཡི་གེ། ཡི་གེ་བྱེད། བསྟན་འཛིན་ལྷ་མོ་ལབ་རྒྱུ་དེ་འགྲིག་སོང་། ཀ་རེ་ཤན་བྱེད་ཀྱིན་ཡོད། ཡ་བསྟན་འཛིན་དབང་ཕྱུག་ཀ་རེ་ཤན་བྱེད་ལ་ད། ཡ་ལབ་ད། ཡི་གེ། ཡི་གེ་བྱེད། ནེགསི་སུ་ལབ་ཀྱིན་ཡོད་དེ། ཡ་དེ་བསྟན་འཛིན་བློ་བཟང་ལབ་ཡིན་ལ། བསྟན་འཛིན་བློ་བཟང་ལབ་ད། ཡི་གེ། ཡི་གེ་བྱེད། བློ་བཟང་གྲགས་པ་ག་རེ་དེ། ཡི་གེ། ཡི་གེ། ད་ཁྱོད་ཚོ་ད་དེ་བསྟན་འཛིན་ལྷ་མོ་ཁྱོད་དེ་གི་གུ་ལབ་ཡིན་པ། གི་གུ་ལབ་ད། བསྟན་འཛིན་ལྷ་མོ་ང་ལ་གི་གུ་ལབ་ད། Follow me. ངས་ཁྱེད་ལ་ལབ་ལོ། གི་གུ། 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 གི་གུ་མ་ལབ་ལོ། བསྟན་འཛིན་ལྷ་མོ་གི་གུ་མ་ལབ་ལོ། གི་གུ་ལབ་ད། GU ལབ་ད། GU གུ་ལབ་ཀྱི་ཡོད་ང་ཚོ། བྱས་ཙང་གི་གུ་ལབ་ད། གི་གུ། གི་གུ་མ་རེད། ཁྱོད་རང་གི་ར་བསྟན་འཛིན་ལྷ་མོ་པྲོ་ནན་ག་རེ་ཁྱི་ཟ་སོང་། KU ཀུ་ལབ་ཁྱི་དོ། KU མ་རེད་ད། GU། GU གུ་ལབ་ད། གུ། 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 དཔེ་བཟང་། གི་གུ་ལབ་ད། གི་གུ། ཨོ་དཔེ་ཡག་པོ། གི་གུ་དཔེ་ཡག་པོ། དེ་གི་གུ་ལབ་དགོས་རེད་ད་གོ་སོང་། ཡ་ནེགསི་ཞབས་ཀྱུ་ལབ་ཀྱིན་ཡོད། བསྟན་འཛིན་ལྷ་མོ་ང་འདི་ལབ་ད། བསྟན་འཛིན་ལྷ་མོ་ལབ་ད། ཨོ། འདི་ག་རེ། ཞབས། ཞབས་ག་རེ། ཞབས་ཞུ། ཞབས་ཞུ་ལབ་ད། ཞབས་ཞུ་རེད། ཞབས་ཞུ་རེད་འདི། ཡ་བློ་བཟང་གྲགས་པ་རེད། ཀློག་ད། ཞབས་ཞུ། ཞབས་ཞུ་བྱས། ནེགསི་སུ་ཀློག་གི་ཡོད། ཡ་བསྟན་འཛིན་གང་རེ་ཡིན་ལ། དེ་དེ་དེ། ཞབས་ཞུ། ཞབས་ཞུ་དཔེ་ཡག་པོ་དེ། དེ་དང་པོ་བསྟན་འཛིན་ལྷ་མོ་དང་ར་བློ་བཟང་གྲགས་པ་གཉིས་པྲོ་ནན་སི་ཀློག་ཤེས་ར། པྲོ་ནན་སི་ཨེ་ཤན་ཏེས་ཁྱོད་གཉིས་འདི་ཆགས་ས། ཞབས་ཞུ་ལབ་ད། ཞབས་ཞུ་ལབ་ད། བློ་བཟང་གྲགས་པ་དང་བསྟན་འཛིན་ལྷ་མོ་གཉིས་ལབ་ད། ང་ལ་ཕོ་ལོ་བྱེད་ད། ཞབས་ཞུ། ཞབས་ཞུ། ཞབས་ཀྱུ། ཨོ་ཞབས་ཀྱུ་ཡིན་ན་ཧོ་སོང་། བསྟན་འཛིན་ལྷ་མོ་ངོ་ཚ་བ་མ་རེད་ད་ཧོ་སོང་། སྐད་ཆེ་ལ་ལོ་ངོ་ཚ་ནི་ཤེས་ཀྱི་མ་རེད་ད། ཞབས་ཀྱུ་ལ་སྐད་ཆེ་ལ་ད། ཞབས་ཀྱུ། དཔེ་ཡག་པོ་ཞབས་ཀྱུ། བསྟན་འཛིན་དབང་ཕྱུག་ལ་ཡིན་ལ་སིག་ལ་ད། ང་འགྲེང་བུ་ཀློག་འདི་ར་འགྲེང་བུ། དང་པོ་འདི་ཀློག་ར་དེ་ནེག་སི་འགྲེང་བུ་ཀློག་ཡིན་ན་ཧོ་སོང་། ཡ་དང་པོ་འདི་ལ་ད། ཞབས་ཀྱུ། དཔེ་ཡག་པོ། ཡ་འགྲེང་བུ་ཀློག་ཡ་འགྲེང་བུ་ལ་ད། འགྲེང་བུ། དཔེ་ཡག་པོ་དཔེ་ཡག་པོ་ལོ་ས་ར། དེ་ད་ཁྱེད་ཚོ་དེ་དང་པོ་དེ་གི་གུ་རེད་ར། GU རེད་ད་ལ། GEGU གི་གུ་བྱས། དེ་ཞབས་ཀྱུ་རེད་ད་ཞབས་ཀྱུ། ཧ་སོང་། དེ་འགྲེང་བུ། དེ་ག་རེ། ན་རོ། ན་རོ་དཔེ་ཡག་པོ། བསྟན་འཛིན་ཨི་རེག་ནོར་བུ་ཞིག་ལ་ད་ང་ལ་དེ་ག་རེ། ན་རོ། ན་རོ་དཔེ་ཡག་པོ། བསྟན་འཛིན་དབང་བློ་བཟང་ཞིག་ལ་ད་དེ་ག་རེ། ཞབས་ཀྱུ། ཞབས་ཀྱུ་དཔེ་ཡག་པོ། ཁྱོད་ཚོ་གཞན་པ་ལྷག་སོང་ཡ་མི་གཞན་པ་མ་ཀློག་མཁན་ལྷག་སོང་ཡ་ལྷག་མ་སོང་། ཡ་ཡ་ལ་བློ་བཟང་གྲགས་པ་དང་བསྟན་འཛིན་ལྷ་མོ་ཡང་ང་ལ་གཅིག་གཅིག་ལ་དེ་ནེག་སི་འགྲོ་ཡིན་ད། བསྟན་འཛིན་ལྷ་མོ་འདི་ལ་ད། བསྟན་འཛིན་ལྷ་མོ་ཨན་མུ་ཅ་ལོ་འོ་འདི་ལ་ད། གི་གུ། གི་གུ་བྱས་དཔེ་ཡག་པོ་འདི། ཞབས་ཀྱུ། དཔེ་ཡག་པོ་ཞབས་ཀྱུ་དཔེ་ཡག་པོ། ཡ་བློ་བཟང་གྲགས་པ་ཡིན་ད་ནེག་སི་ལཱསི། འདི་ལ་ད། གི་གུ། གི་གུ་བྱས་དཔེ་ཡག་པོ་འདི། ཞབས་ཀྱུ། དཔེ་ཡག་པོ་དཔེ་ཡག་པོ། ཁྱོད་ཚང་མ་དཔེ་ཡག་པོ་ཤེས་འདུག་ད། ཡ་ད་ནེག་སི་འགྲོ་ཡིན་ད། འདི་ཡ་འདི་ཀློག་གི་ཡོད། རྒན་ལགས། ཡ་ཡ་བསྟན་འཛིན་དབང་ཕྱུག་ཡིན་ལ་ད། ཨ་གི་གུ་ཨི། ཨོ་དཔེ་ཡག་པོ། འདི་ག་རེ། གི་གུ། གི་གུ་བྱས། ཨ་གི་གུ་ཨི་ར་འདི་ག་རེ། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། འདི། ཨ་འགྲེང་བུ་ཨེ། དཔེ་ཡག་པོ། འདི། ཨ་ན་རོ་ཨོ། དཔེ་ཡག་པོ་ར། བསྟན་འཛིན། འདི་དཔེ་ཡག་པོ་ཀློག་ས། ཡ་ནེག་སི་ང་ལ་འདི་ཀློག་ནེག་སི་ཡ་འདི་ཡ་བསྟན་འཛིན་འདི་ར་ཀློག་ཡིན་ལ་ས། འདི་ཀློག་ད། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ་བྱས་དཔེ་ཡག་པོ། འདི། ཨ་ན་རོ་ཨོ། ཨ་ག་རེ། ཨ་ན་རོ་ཨོ། ཨ་ན་རོ་ཨོ་དཔེ་ཡག་པོ། འདི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ་དཔེ་ཡག་པོ་ཀློག་ས། འདི་བསྟན་འཛིན་བདེ་ལེགས་དཔེ་ཡག་པོ་ཀློག་ས། བསྟན་འཛིན་བློ་བཟང་ཡིན་ད། ཡ་བསྟན་འཛིན་བློ་བཟང་། འདི། ཨ་ཞབས་མིན། ཨ་གི་གུ་ཨི། ཨ་གི་གུ་ཨི་དཔེ་ཡག་པོ། འདི། ཨ་འགྲེང་བུ་ཨེ། དཔེ་ཡག་པོ། འདི། ཨ་ཞབས་ཀྱུ་ཨུ། ཡ་ཡ་བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་དཔེ་ཡག་པོ། ཡ་བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་ཀློག་ད། ཨ་གི་གུ་ཨི། ཨ་ག་རེ། ཨ་འདི་ནི་འདིའི་རྗེས་ལ་ག་རེ། ཨ་གི་གུ་ཨི། ཨ་གི་གུ་ཨི་དཔེ་ཡག་པོ། འདི། ཨ་འགྲེང་བུ་ཨེ། དཔེ་ཡག་པོ། འདི། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ་ར། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་ཤག་བློ་བཟང་གྲགས་པ། བློ་བཟང་གྲགས་པ་ཡིན་ད་ཡ། བློ་བཟང་གྲགས་པ་འདི་ག་རེ། འདི་ག་རེ། དང་པོ་འདི། ཨ་གི་གུ་ཨི། དཔེ་ཡག་པོ། འདི། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཡ་ཡ་འདི་བློ་བཟང་གྲགས་པ་དཔེ་ཡག་པོ་ཀློག་ས། བསྟན་འཛིན་ཨི་རེག་ནོར་བུ་ཞིག་ཀློག་ད་ང་ལ་ཐ་མ། ལཱསི་ཀློག་ད། འདི། ན་རོ་ཨོ། ཨ་ན་རོ་ཨོ་དཔེ་ཡག་པོ་ཤེས་ཤག་ར། ཡ་ད་འདི་གཅིག་འགྲོ་ཡིན་ད། དང་པོ་འདི་གཅིག་ལབ་ཡིན་ད། ཡ་དང་པོ་ཁྱེད་ཚོ་འདི་མི་ནིང་ཅིག་ལབ་ཡིན་ད། འདི་ཀ་ཁ་ཅིག་ར། མི་ནིང་ཁྱེད་ཚོ་ཧ་གོ་ཡས། ཁ་ལབ་ན་ག་རེ། ཁ། ཁ། ཁ་ལབ་ན་ར། དེ་བསྟན་འཛིན་ལྷ་མོ་སྟོན་དེ་ཤག་ར། དེ་བསྟན་འཛིན་དབང་ཕྱུག་སྟོན་དེ་ཤག་ར། ཁ་ལབ་ན་མའུ་ཐི་རེད་ར། ཁ་ལབ་ན་མའུ་ཐི་བྱས། ང་ལབ་ན། Yourself. སེལཕ་ལབ་རེད། མི་ལབ་རེད། དེ་སི་ཊི་ཀར་དེ་ང་ལབ་ན་ཨའི་ལབ་སྟོན་དེ་ཤག་ར། ཨའི་ལབ། ང་ལབ་ན་མི་ལབ་ར། ཧ་གོ་སོང་། ད་ཕྲུ་གུ་སྤྱང་པོ་སུ་འདུག་བལྟས་ཡིན་ད། སུ་ཀླེ་ཝར་ཀླེ་ཝར་སུ་བསྟན་ད། ཆ་ལ་ལ་ག་ལ་རེད་ཆ། ཆ། ཆ། ལ་བ་གང་ཅི་དང་ཧང་གོ་འདི། Two things. ཡ་དེ་སི་མི་དང་པོ་ལག་པ་བརྐྱངས་ལག་པ་བརྐྱངས་ལ་དང་ང་ལ་ཆ་ལ་ལ་ག་ལ་རེད། ཡ་བསྟན་འཛིན་གངས་རི་ལན་ལ་ས། ཡ་ལ་ད། Both, like, two same things. ག་རེ། Pair. གློ་བུ། གློ་བུ་ལ་རེད། བོད་སྐད་ལ་ལ་བོད་སྐད་ལ་ར་བོད་སྐད་ལ་མ་ཐོན་ཨིན་ཇི་སྐད་ལ་ལ་གས་མ་རེད། བསྟན་འཛིན་གངས་རི་ག་རེ་ལ་ཡིན་ཁྱོད་གློ་བུ་རེད་ལ་ཡིན་པས། ཆ། ཆ་ལ་ཆ་ར། དེ་པིག་ཅར་མུབ་བྱེད་ཀྱི་འདུག་དེ་ཆ་ལ་ནི་མི་ནིང་ག་རེད་ཆ་ག་མི་ནིང་། ཆ་གཅིག་ཆ་གཅིག་ལ་རེད། ཡ་བསྟན་འཛིན་གངས་རི་ཆ་གཅིག་ལ་ས་ཡ་བསྟན་འཛིན་ལྷ་མོ་ཡིན་ད། ཆ་ལ་ག་ལ་རེད། ནེགསི་བསྟན་འཛིན་བདེ་ལེགས་ཡིན་ད་ཡ། དང་པོ་བསྟན་འཛིན་ལྷ་མོ་ལ་ད། Like a pair. Like two things. ཨོ་ཡ་ཡ། ཅ་ལག་ཅ་ལག་གཉིས་ལ་རེད། ལའིཀ་པེར་འགྲོ་ལ་རེད། ར་བསྟན་འཛིན་ལྷ་མོ་རེད། ཡ་ཡ་བསྟན་འཛིན་བདེ་ལེགས་ཡིན་ད། ཆ is like a pair. A pair of པེར་ལ་རེད། རེད་རེད་རེད། ཨ་པེར་ལ་རེད། གཞན་པ་ལབ་ཀྱིན་ཡོད། ཏག་ཏག་ར་ཆ་ལ་ནི་ར་ཁྱི་འདི་ར་གློ་བུ་འགྲོ་མར་ད་ཆ་ལ་ནི་གློ་བུ་དང་དེ་ཤུ་སི་མར་ད་དེ་པེ་རོ་ཏི་ལབ་ཀྱི་མར་ད་ཆ་ལ་ནི་ར་པེར། དེ་གློ་བུ་གཉིས་འདུག་ང་ཚོ་ལག་པ་གཉིས་ཡོད་ར་ལག་པ་ག་ཚོད་ཡོད་རེད། ལག་པ་གཉིས་ཡོད། ལག་པ་གཉིས་ཡོད་ར་ལག་པ་གཉིས་ལ་ང་ཚོ་པེར་གཅིག་དགོས་ཀྱི་ཡོད་ར་གློ་བུ་བྱས་ཙང་གློ་བུ་པེར་གཅིག་དགོས་ཙང་པེར་ལ་འདི་ལབ་ཀྱི་ཡོད་ར་ད་ཧ་གོ་སོང་། དཔེ་ཡག་པོ་ལབ་སོང་ར། ཇ་ལབ་ན། ཇ་ཚོ། དེ་བསྟན་འཛིན་ལྷ་མོ་ལབ་ཡིན་ལབ་སོང་ཡ་ལ་ད། ཇ། It's a sort of drink. ག་རེ་ལབ་རེད། It's a drink. ཌྲིང་ཌྲིང་བཅས་གཅིག་ལབ་ཀྱི་རེད། བོད་ཇ། ཡ་ཡ། བོད་ཇ་ལབ་ཀྱི་རེད། བོད་ཇ་སུ་ལབ་ཡིན། ང་། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ལབ་ཡིན་ཟེར། ཨ་ལེ་ཡ་ཡ། བསྟན་འཛིན་ཨི་རེག་ནོར་བུ་ཡིན་ན་གཅིག་ལབ་ད། ཊི། ཊི། ཊི་ལབ་ཀྱི་ཡོད་རེད། ཡ་བསྟན་འཛིན་བདེ་ལེགས། འཐུང་གི་རེད། བསྟན་འཛིན་བདེ་ལེགས་འཐུང་དོ། འཐུང་གི་འདུག་མོ་འདི་ག་ལབ་རེད། ཇ་ལབ་ན། ཇ། ཌྲིང་རེད། ཌྲིང་འཐུང་གི། ཌྲིང་ཌྲིང་ལབ་རེད། ཡ་ཡ། བསྟན་འཛིན་གངས་རི། འཐུང་ཡ། འཐུང་ཡ་འཐུང་ཡ་ལབ་ཡིན་པས། ད་འཐུང་ཡ་འཐུང་ཡ་ལབ་ནི་བོད་ཨིན་ཇི་སྐད་ལ་ཌྲིང་ལབ་དགོས་ར། ཌྲིང་ལ་ཨལ་ཀོ་ཧོལ་ཨལ་ཀོ་ཧོལ་ཌྲིང་བྱས་ཡོད་རེད་ཡོད་མ་རེད། ཡོད་མ་རེད། ཨལ་ཀོ་ཧོལ་ཌྲིང་བྱེད་ཆོག་མ་རེད་ར། ཨལ་ཀོ་ཧོལ་ཌྲིང་བྱེད་ཆོག་མ་རེད། ཝ་ཊར་ཌྲིང་བྱེད་ཀྱི་ཡོད་ར། ཝ་ཊར་ལ་ཇ་ལབ་དགོས་རེད། No, water ལབ་ན་ཆུ། ཆུ་ལབ་ཀྱི་ཡོད་ར། ཇ་ལབ་ན་ར། ཊི། དེ་ནི་ལྷ་མོ་ག་རེ་འདི་གཅིག་སྟོན་ནས་ཇ་ལབ་ན་འདི་རེད། ཇ་ལབ་ན་ར་ང་ཚོ་ཊི་ལབ་ཀྱི་ཡོད་ར་ཊི། ཁྱོད་ནི་ཇ་འཐུང་ཡ་སུ་སུ་དགའ་བོ་ཡོད། དགའ་པོ་ཡོད། ཞོགས་ཇ་ལ་འཐུང་ཡ་དགའ་པོ་ཡོད། ཇ་མང་པོ་བཏུང་ར། མགྱོགས་པོ་མགྱོགས་པོ་རྨོ་ལགས་ཆགས་ཀྱི་རེད། མགྱོགས་པོ་མགྱོགས་པོ་སྤོ་ལགས་ཆགས་ཀྱི་རེད་ད་ཁྱེད་ཚོ། མགྱོགས་པོ་མགྱོགས་པོ་སྤོ་ལགས་ཆགས་ཀྱིན་འདུག་གི་རེད། མགྱོགས་པོ་མགྱོགས་པོ་སྤོ་ལགས་ཆགས་ཀྱིན་འདུག་གི་ལ་སུ་རེད། སྤོ་ལགས་ལབ་ནི་ར། མགྱོགས་པོ་མགྱོགས་པོ་གྷི་རེན་མ་དར་དང་མགྱོགས་པོ་མགྱོགས་པོ་གྷི་རེན་ཕ་དར་ཆགས་ཀྱི་ད། ཡ་ཡ་འགྲིག་གི་འདུག་ར། བསྟན་འཛིན་ལྷ་མོ་མགྱོགས་པོ་མགྱོགས་པོ་གྷི་རེན་མ་དར་ཆགས་རེད་ཟེར་ཏེ་ཇ་མང་པོ་བཏུང་དོ། བསྟན་འཛིན་བློ་བཟང་ཡང་རེད་དོ། ད་བསྟན་འཛིན་བློ་བཟང་གྷི་རེན་ཕ་དར་ཆགས་རེད་དོ་ཁྱེད་མགྱོགས་པོ། ཨོ་ཡ་འདི་འགྲིག་ས། འདི་འགྲིག་ས། ནེགསི་ཊི་ཡིན་ད། ཡ་འདི་ཡིན་ད། འདི་ལབ་མཁན་སུ་ཡོད། དེ་དེ། འདི་གཉིས་པིག་ཅར་མུབ་བྱེད་དོ། འདི་ལབ་མཁན་ལབ་ད། ཡ་བསྟན་འཛིན་ལྷ་མོ་ལབ་ཡིན་ལ་བཟང་པོ་ལབ་ད། ན་ལབ་ན་ག་ལབ་རེད། ན་ལབ་ན་ག་ལབ་རེད། Hurt. ག་རེ། Hurt. ཉ། ཨོ། ཉ་ལབ་རེད། དེ་ནས་ན། ན་ལབ་ནི་མི་ནིང་ག་རེ། ན་ག་ཅི་མི་ནིང་ག་རེ། Hurt. མི་ནད་པ། ནད་པ། ཨོ་མི་ནད་པ། མི་ནད་པ་ལབ་ཟེར། མི་ནད་པ་སུ་ལབ་རེད། ང་། དེ་སུ། བསྟན་འཛིན་དབང་ཕྱུག་ལབ་ཟེར། མི་ནད་པ་བསྟན་འཛིན་དབང་ཕྱུག་ལབ་ཟེར། བསྟན་འཛིན་ལྷ་མོ་ག་ལབ་ཡིན། Hurt. Like when you're hurt. ཁོ་ཧར་ཊི་ལབ། ཁྱོད་ལབ་རེད། Hurt, hurt. ཨ་ལེ་ཧར་ཊི་ཧར་ཊི་ལབ་རེད། ཨ་ལེ་ཧར་ཊི་ལབ་རེད། ཡ་སུ་གཞན་པ། ཡ་བསྟན་འཛིན་བདེ་ལེགས་ཡིན་ད། དེ་ནེགསི་བསྟན་འཛིན་གངས་རི་ཡིན་ད། སིག་ན། སིག་སིག་ལབ་རེད། བསྟན་འཛིན་གངས་རི། སིག་ སིག་ལ་རེད། ཏག་ཏག་ར། རེད་རེད། སིག་ལ་ར། ང་ཚོ་འདི་ནད་པ་ཆགས་ཀྱི་འདུག་ནད་པ་ཆགས་ཀྱི་ར། ཕོལ་ཨིན་སིག་ཆགས་ཀྱི་འདུག་དེ་བྱས་ཙང་སིག་ཆགས་ར། དེ་ལ་ན་པཱ་ལགས་ཨ་མ་ལགས་ར། ང་སིག་ཆགས་ཡིན་ན། ཨ་པཱ་ལགས་ཨ་མ་ལགས་ང་ན་གི་འདུག་ལབ་ཀྱི་ཡོད་ར། ན་གི་ཡོད། ལབ་ཀྱི་ཡོད། བྱས་ཙང་ང་ན་གི་འདུག་ན་བ་ན་ལབ་ནི་ར། པེ་ཤེན་ཊི་ལབ་རེད། པེ་ཤེན་ཊི་དང་སིག་དེ་ག་ལབ་ཀྱི་ཡོད་ར། ཧ་གོ་སོང་། ཡ་ཡ། གཞན་པ་ད་འདི་སུ་ལ་ཡིན། འདི་འདི། དེ་ལ་འདི་ག་ལ་རེད། ལག་པ་བརྐྱངས། ཡ་བསྟན་འཛིན་བདེ་ལེགས་ལ་ཡིན་ལ་སྟ་ལ་ད། ཨ་ཕ་ཌེཌ། ཌེཌ་ལབ་ཀྱི་འདུག་བསྟན་འཛིན་བདེ་ལེགས་ཡིན་ད། ཡ་བསྟན་འཛིན་བློ་བཟང་ལ་ད། དེ་ག་ལ་རེད། ཨ་ཕ། ཨ་ཕ་ལབ་ཀྱི་འདུག་གཞན་པ་སུ་ལབ་ཀྱི་ཡོད། འགྲིག་སོང་། ཁོ་གཉིས་ཀ་ཅིག་འགྲིག་སོང་ནོར། བསྟན་འཛིན་ཨི་རེག་ནོར་བུ་ཅིག་ལབ་ད། ཅིག་ལབ་མ་ས་ཅིག་ལབ་ད། ལེནཌ་ཡིན་ན། ལེནཌ། ལེནཌ་ལབ་རེད། ལེནཌ། ཡ། ཕ་ལབ་ནས་ཨེ། ག་དེ་དེ་དེ་ངས་ག་རེ་སྟོན་གྱི་འདུག་པིག་ཅར་མུབ་བྱེད་ཀྱི་འདུག་དེ་ལྟ། ཡ། དེ་ག་ལབ་རེད། ཕ་ག་ཅིག་མི་ནིང་ག་རེད། ཕ། ཨ་ཕ། ཨ་ཕ་ལབ་རེད། ཏག་ཏག་རེད་ར། ཕ་ལབ་ནི་པཱ་ལགས་ལབ་རྒྱུ་ར། ཁ་སང་ང་ཚོ་ག་རེ། ལ་པཱ་ལགས་ལབ་ཡིན་པ། བསྟན་འཛིན་བསྟན་འཛིན་ལབ་དེ་ལ་པཱ་ལགས་ལབ་ཡིན་པ། པཱ་ལགས་ལབ་རྒྱུ་ར། ད་གོ་སོང་། ཕ་ལབ་ན། དེ་ག་རེད། དེ་ག་རེད་དེ། ཁའོ། པ། ཁའོ་ལབ་ཀྱི་འདུག་པ་ལབ་ནི་ཁའོ་ལབ་ཀྱི་འདུག་ར། དེའི་ཕྱི་ཚ་དེ་པར་སྟོན་བྱ་དང་དེ་ཧ་གོ་རེད་ད། ངས་ད་པར་མ་སྟོན་སྐྱོ་སྟོན་ན་དེ་སྐོ། དེ་ལ་ད་ཡ་ལབ་ན་ག་ལ་རེད། དེ་ཀླེ་ཝར་སུ་ཏུ་ལྟ་ཡིན་ད། དེ་ར་གཅིག་ག་ཅིག་ཨོ་པོ་ཟིཊ་རེད་ད། ཡ་ཡ། ཡ། ཨོ་ཡ་ག་ཅིག་མི་ནིང་ཅིག་ལབ་ད། སུ་ལ་ཡ་ཡིན། ལག་པ་བརྐྱངས། ཡ་ག་ཅིག་མི་ནིང་ག་རེད། ཀླེ་ཝར་ཀླེ་ཝར་ཚ་ཤེས་མོསཊ་ཀླེ་ཝར་དེ་ར་དེ་ལན་རྒྱག་གི་ད། ད་ཡིན་ད་མི་སྤུ་ཅང་ཤོས་ཤོས་ར་དེ་ལན་རྒྱག་གི་ད། བསྟན་འཛིན་གང་རེད་རྒྱག་ཡིན་ལ་ས། ཡ་བསྟན་འཛིན་གང་རེད་ཡིན་ད། ཡ་ལབ་ན་ག་ལ་རེད། བསྟན་འཛིན་གང་རེད། ཁྱེད་རང་བསམ་བཏང་ལོ། Think by yourself, okay? ཡ་ལབ་ན་ག་ལ་རེད། ཡག་པོ། ཡག་པོ་ལབ་རེད། ཡ་བསྟན་འཛིན་གང་རེད། དང་པོ་ཡག་པོ་ལབ་རེད་ལ་ས། གཞན་པ་ལབ་ཀྱིན་ཡོད། གཞན་པ་དེ་དེ་ངས་པིག་ཅར་ཅིག་མུབ་བྱེད་ཀྱི་འདུག་དེ་ལྟ། པིག་ཅར་མུབ་བྱེད་ཀྱི་འདུག་དེ་ལྟ། དེ་ཡ་ལབ་འདུག་ཡ་ག་ཅིག་མི་ནིང་ག་རེད། སུ་ལ་ཡིན། གཞན་པ་སུ་ལ་ཡིན། ནེགསི་སུ་ལ་ཡིན། ལབ་ཀྱིན་མི་འདུག་ར། ཡ་དེ་བསྟན་འཛིན་བདེ་ལེགས་ལབ་ཡ་མེད་ལབ་ད། བསྟན་འཛིན་དབང་ཕྱུག་གཉིས་ལབ་ད། ཡ་ལབ་ན་ག་རེ། བསྟན་འཛིན་བདེ་ལེགས། རྐང་གཅིག་རྐང་གཅིག་ལབ་རེད། རྐང་གཅིག་ལབ་རེད། ཏག་ཏག་བསྟན་འཛིན་དབང་ཕྱུག་ག་རེ་ལབ་རེད། རྐང་གཅིག་རྐང་གཅིག་ཏག་ཏག་རེད། དེ་ཡ་དེ་ར། ད་ནི་ཡའི་སྒང་ལ་ཆ་ལབ་འདུག་དེ་དེ་ག་ཨོ་པོ་ཟིཊ་རེད་ད། དེ་ཆ་ལབ་དེ་པེར་གཅིག་ལབ་འདུག་པེར་གཅིག་ལབ་ར། བྱས་ཙང་པེར་གཅིག་ནང་ནས་ར། ད་དེ་ཆ་ལབ་དེ་ར། ག་ཆ་ག་འགྲོ། ཨོ་ཡ་དེ་ཆ་ལ་ག་འགྲོ་ད། ཆ་ལ་ད། ཆ་ཆ་ཆ། འོ་དེ། དེ་ཆ་ལ་ཆ་ལ་དེ་ག་ཅི་ར། ཨོ་པོ་ཟིཊ་དེ་དེ་ཡ་ལ་དེ་རེད། ཡ་ལ་ཁྱོད་ཚོ་ཧ་གོ་ར། ཤུས་ཝན་པེར་གོན་གི་ཡོད། ཝན་པིས་གོན་གི་ཡོད། ཝན་པེར། ཝན་པེར་གོན་གི་ཡོད་ར། བསྟན་འཛིན་བློ་བཟང་ཝན། བསྟན་འཛིན་བློ་བཟང་ཝན་པིས་གོན་གི་ཡོད་ལ་ས། Two pairs, two pairs. ཝན་པེར་ར། བསྟན་འཛིན་བློ་བཟང་ག་རེ། ཝན་པིས། རྐང་པ་གཅིག་ལ་ར་ལྷམ་གོག་གོན་ར། རྐང་པ་གཅིག་ལ་ཅ་པལ་གོན་འགྲོ་གི་ཡོད། ཝན་པེར་གོན་གི་ར། ང་ཚོ་ཝན་པེར་གོན་གི་དཔེ་ཡག་པོ། དེ་ག་རེ། དེ་ལ་རེ་ཟ་ལབ་ན། ཟ་ལབ་ན་ཁ་ལག་ཟ་འདྲ་བོ་ཞིག་རེད། ཁ་ལག་ཟ་འདྲ་བོ་ཞིག་ལབ་རེད། ཡ་བསྟན་འཛིན་བདེ་ལེགས་ཡིན་ད། ག་རེ། ཨིཊ་བྱེད་ཀྱི་ཡོད། ཨིཊ་བྱེད་པ་ལབ་ཀྱི་རེད། ཁ་ལག་ཟ་བ་ལབ་ཀྱི་ཡོད་ར། ཁ་ལག་ཟ་བ་བྱེད་ཀྱི་རེད། གཞན་པ་སུས་ལབ་ཀྱི་ཡོད། ཟ་ལབ་དེ་ར་ང་ཚོ་ཁ་ལག་ཟ་ཡ་དང་དེ་ཚོ་ལབ་ཀྱི་ཡོད་རེད་ད། འོ་སོང་། ང་ཇ་ཟ་ཡ་ཡིན་ལབ་ཡོད་རེད། ང་ཇ་འཐུང་གི་ཡོད། ཨོ་དཔེ་ཡག་པོ། ང་ཇ་འཐུང་གི་ཡོད་ལབ་ར། འོ་སོང་། ང་ཇ་ཟ་གི་ཡོད་ལབ་ཡོད་རེད། ཡོད་མ་ར། བསྟན་འཛིན་ཚུལ་གྲོགས། བསྟན་འཛིན་ཚུལ་གྲོགས། འཐུང་ཡ་འཐུང་ཡ་འཐུང་དགོས་ར། རེད་རེད། དཔེ་ཡག་པོ་ར། ཁ་ལག་ཟ་ཡ་རེད་ར། གཞན་པ་འཐུང་ཡ་རེད། བསྟན་འཛིན་ཚུལ་གྲོགས། བསྟན་འཛིན་ཚུལ་གྲོགས་ཇ་ཟ་ཡ་ཡོད་རེད། ཟ་ཡ་རེད། འཐུང་ཡ་རེད། བསྟན་འཛིན་ཚུལ་འགྲོ། འཐུང་ཡ། འཐུང་ཡ་རེད། དཔེ་ཡག་པོ་རེད། འདི་ལ་བསྟན་འཛིན་ཚུལ་འགྲོ་ང་འདི་ལ་ད། བ་ལ་ནི་ག་ལ་རེད། མི་ནི་ག་རེད། ཡ་དེ་བསྟན་འཛིན་བདེ་ལེགས་ལ་ཡིན་ལ་ས་ལ་ད། ཁྱོད་བ་ལ་ག་ད། བ་ལ་ནི་བ་དེ་དེ། Fox. Fox ལེགས་འདུག་ཡ་བསྟན་འཛིན་གངས་རི་དང་བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ལྷ་མོ་ལ་གི་ཡོད་ཁྱོད་ལ་གི་མེད། ཨ། དེ་ག་རེད། བ་ལ་ནི་ག་རེད། Fox. Fox ལེགས་འདུག་ར། བ་ལ་ནི་Fox རེད་ད། ད་ལཱསི་ཡོད་ད་ལཱསི། ཨོ་དེ་ཅི་ལ་ད། དེ་དེ་དེ། དང་པོ་ང་ལ་དེ་ལ་བསྟན་འཛིན་གངས་རི་ཞིག་ལ་ད། དེ་ག་ལ་རེད། ས་ལ་ནི་ག་ལ་རེད། དེ་དེ་last picture དོ་དེ། I don't know how to say it in Tibetan. ག་ག་རེད། སྐར་མ་གཅིག་གོ། ཁྱོད་ཚོ་མི་གཅིག་གིས་སྐད་བཏང་ཤག་ངས་དེ་སྐད་དེ་སྐའོ། སྐར་མ་གཅིག་གོ། ཨོ་ཡ། ཡ་ད་བསྟན་འཛིན་གངས་རི་གཅིག་པོ་ཨན་མིའུཊ་བྱས་ང་ལ་ད། དེ་ས་ག་ལ་རེད། ས་ལ་དེ། ས། ས་ག་དེ་མི་ནིང་ག་རེད། ཡ་ཡ་ད་བསྟན་འཛིན་གངས་རི་ཡ་ངས་ཨ་ལོ་ཡིན་གཞན་པ་ཚོ་ལ་བརྗོད་ན་སུས་ནེག་སི་སུ་ལ་ཡིན། ཡ་འདི་བསྟན་འཛིན་ཨི་རེག་ནོར་བུ་ལ་ཡིན་ལ་ས། ནེག་སི་བསྟན་འཛིན་བདེ་ལེགས་ཡིན་ན་ཡ་ལ་ད། དེ་ག་ལ་རེད། ས་ལ་ན། Ground. Ground ལ་རེད། མི་གཅིག་ཡ་བསྟན་འཛིན་ཨི་རེག་ནོར་བུའི་ground རེད་ལ་ས། བསྟན་འཛིན་བདེ་ལེགས་ག་རེད། Dirt, dirt, soil. Soil ལ་དེས། བསྟན་འཛིན་བློ་བཟང་ཡིན་ད། བསྟན་འཛིན་བློ་བཟང་ལ་ད། Dirt. Dirt ལ་རེད། ད་འདི་དེ་ནས་གཞན་པ་ལ་གི་ཡོད། ཡ་བསྟན་འཛིན་ལྷ་མོ་ལ་ད། ས་ལ་ན། བསྟན་འཛིན་ལྷ་མོ་ནེཊ་ཝརཀ་ཡག་པོ་མི་འདུག་ར། སྐད་ཡག་པོ་གོ་མི་འདུག་བསྟན་འཛིན་ལྷ་མོ་ལ་ད་ཁྱེད་ལ་ད་འདི་ལ་ད། Ground. Ground ལ་རེད། བསྟན་འཛིན་ཚུལ་བློ། བསྟན་འཛིན་ཚུལ་བློ་ལ་ད་ང་ལ། བསྟན་འཛིན་གངས་རི་ཡིན་ད་ལ་ད་ཡ། Soil. Soil ལ་རེད། དཔེ་ཡག་པོ་ར། བསྟན་འཛིན་ཚུལ་བློ་ད་ཁྱོད་ཚོ་ད་ཡག་པོ་ད་ལོ་འདི་ས་ལ་དེ་ར་soil རེད་ད་ཧོ་སོང་། དེ་ལ་sand འགྲོ་མཐོང་འདུག་དེ་ལ། བྱེ་མ་འགྲོ་sand འགྲོ་མཐོང་འདུག་ར། དེ་ལ་ས་ལ་ནི་ར་ground དང་soil ལ་ཡོད་ར་ཧོ་སོང་། དེ་ག་རེ་རེད། མི་གཅིག་ལ་འདི་ལ་ད། ར། Goat. ར། ར་ལ་goat ལ་གི་འདུག་ཡ། འདི་ལ་ད་མི་གཅིག་གིས། བསྟན་འཛིན་བདེ་ལེགས་ལ་ད། Mountain. Mountain ལ་གི་འདུག་ལ་ལ་ན། གཞན་པ་ལ་གི་ཡོད། བློ་བཟང་གྲགས་པ་ལ་ད་ང་ལ། བློ་བཟང་གྲགས་པ་ཁྱོད་མཐོང་འདུག་བློ་བཟང་གྲགས་པ་དང་བློ་བཟང་བསྟན་འཛིན་ཚུལ་བློ་ཡག་པོ་ཞིག་དེ་ཡ་ལོ། ཡ་ཡ་བློ་བཟང་གྲགས་པ་ང་ལ་ད། འདི་ལ་ད། དེ་པིག་ཅར་ཞིག་ཐོག་དེ་ང་ལ་ད། དེ་ལ་ལ་ག་ཞིག་མི་ནིང་ག་རེད། ལ། ལ། ལ་ག་ཞིག་མི་ནིང་ག་རེད། ཡ་ཡ་ད་ངས་ལ་ཡིན་ད། ལ་ལ་ནི་ར། ང་ཚོ་mountain དང་hills དེ་ཚོ་ལ་རྒྱུ་ར་ཧོ་སོང་། hills ཧ་གོ་ཡས། HILLS ར། hills དང་mountain དེ་ཚོ་ར་ལ་ལ་རྒྱུ་ར་ད་ཧོ་སོང་། ཤ་ལ་ན། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ལྷ་མོ་ཡ། གཉིས་པ་བསྟན་འཛིན་ལྷ་མོ་ཡིན་ན། དང་པོ་བསྟན་འཛིན་ཨི་རེག་ནོར་བུ་ལ་ད། Animal meat. Animal meat དཔེ་ཡག་པོ། དེ་ནས་དེ་བསྟན་འཛིན་ལྷ་མོ། Meat. Meat ལ་རྒྱུ་རེད། Pig. ཨོའི་pig ལ་རྒྱུ་མ་རེད་ད། Meat ཚང་མ་ལ་ར་ཤ་ལ་རྒྱུ་རེད་ད་ཧོ་སོང་། ང་ཚོ་ག་ཅིག་གཟུགས་པོ་ལ་ཤ་འདུག་བ། དེ་ཚོ་ལ་meat ལ་རྒྱུ་རེད། Animal དེ་ཚོ་meat དེ་ཚོ་meat ལ་རྒྱུ་རེད་ཧོ་སོང་། དང་པོ་ང་pig རེད་བསམ་སོང་། ད་ང་turkey རེད་དོ། Turkey. ག་རེ། ཤ་ཤ་ཤ། ཨོ་ཤ། ཁྱེད་ཚོ་འདི་ཚང་མ་ཤ་ཟ་གི་ཡོད། ཝེཇ་སུ་ཡོད་ཁྱེད་འདི་ནང་ལོ། ཤ་མ་ཟ་མཁན་ཡོད། ཤ་མ་ཟ་མཁན་མི་འདུག་ར། ང་ཝེཇ་རེད་ད། ང་ཤ་གཅིག་ཟ་གོ་མ་རེད་ད། ཁྱེད་ཚོ་ཤ་ཟ་གི་འདུག་ཤ་ཟ་ན་སྡིག་པ་ཡོད་རེད་ཡོད་མ་རེད། སྡིག་པ་ཡོད་རེད། ཨོ་ཤ་ཟ་ན་སྡིག་པ་ཡོད་མ་རེད། བསྟན་འཛིན་ཨི་རེག་ནོར་བུ་སྡིག་པ་ཡོད་རེད་ཡོད་མ་རེད། ཡོད་རེད། ཡོད་རེད་ར། བསྟན་འཛིན་ལྷ་མོ་སྡིག་པ་ཡོད་རེད་ཤ་ཟ་ན། ཡོད་རེད་ཡོད་མ་རེད། ཤ་ཟ་ན་ར་དེ། ཤ་ཟ་ན་སྡིག་པ་ཡོད་ར། ང་ཚོ་དེ་ལག་པ་ལ་ཏེས་གཞུས་ར་ན་གི་དོ། ལག་པ་ལ་ཏེས་ན་གཞུས་ར་ཧར་ཆགས་གི་དོ། ང་ཚོ་བྱས་ཙང་སེམ། ན་གི་འདུག་ར་ན་གི་འདུག་ར། སེམ་ཨེ་ནི་མལ་དེ་ཚོ་ཡོད་ར། ཁོ་ཚོ་ཀིལ་བྱས་ར། དེ་ནས་ཁོ་ཚོ་ཚང་མ་ལ་ན་གི་ཡོད་ར། ད་ཧ་གོ་སོང་། ཨེ་ནི་མལ་ལ་ང་ཚོ་ཚང་མ་ལ་སེམ་ཕི་ལིང་རེད། ང་ཚོ་ཚང་མ་ལ་གཅིག་པ་རེད། ད་ང་ཚོ་ཚང་མ་ཧ་གོ་སོང་། བྱས་ཙང་ཤ་ཟ་ན་སྡིག་པ་ཡོད་རེད་ར། ཨོ་ཡ་དཔེ་ཡག་པོ། ད་བྲིས་ད། ད་བྲིས་ར། ད་ནེག་སི་ཊི་དེ་ཅིག་འགྲོ་ཡིན་ད། ལཱསི་ཊི་ཅིག་འགྲོ་ཡིན་ད། དེ་ཅིག་ལ་ད་ང་ལ་མི་གཅིག་འདི་ལ་ད། ལག་པ་བཀྱག་ང་དེ་ཅིག་ལ་ཡ་བསྟན་འཛིན་ཚུར་ལོག་ལ་ཡིན་ལ་འདི་ལ་ད། ཅ་གི་གུ་ཅི། ཇ་ཞབས་ཀྱུ་ཇུ། ཅ་གི་གུ་ཅི། ཙ་གི་གུ་ཙི། དཔེ་ཡག་པོ་ར། ཡ་བསྟན་འཛིན་ཚུར་ལོག་ཡག་པོ་ཞིག་བལྟས་ཨ། ཡ་འདི་ལ་ད། འདི་ག་རེ་བསྟན་འཛིན་ཚུར། ཙ་ན་རོ་ཙོ། དཔེ་ཡག་པོ། ནེག་སི་ཊི་སུ་ལ་ཡིན། ནེག་སི་ཊི་མི་གཅིག་ལ་ད་ང་ལ། འདི་ལ་ད། འོ་འདི་བསྟན་འཛིན་བདེ་ལེགས་ལག་པ་བརྐྱངས་ཤག་འདི་ལ་ད། ཛ་ན་རོ་ཛོ། དཔེ་ཡག་པོ་འདི། ཛ་ཞབས་ཀྱུ་ཛུ། དཔེ་ཡག་པོ་འདི། ཁྱོད་དཔེ་ཡག་པོ་ལབ་སོང་ར། ནེག་སི་ཊི་བསྟན་འཛིན་བློ་བཟང་ཡིན་ད་ཡ། འདི་ག་རེ། ཟ་ཞབས་ཀྱུ་ཟུ། བསྟན་འཛིན་བློ་བཟང་ཡག་པོ་མཐོང་། འདི་ལྟ། ཡག་པོ་ལྟ། འདི་ག་རེ། Wait. ཨོ། འདི་བ། བ་གི་གུ་བི། ཝ་ཞབས་ཀྱུ་ཝུ། དཔེ་ཡག་པོ། བ་གི་གུ་བི་ར། འདི་ག་རེ། འདི་ག་རེ། I can't really see. སྐར་མ་གཅིག་གོ། ཁྱེད་ཚོ་ཡང་སྐད་ཆེན་པོ་སླེབས་ཏེ་ད་མི་གཅིག་ག་ཅིག་ད་ཡང་སྐད་དེ་དཀའོ། ཡ་ཡ་ང་ལ་བསྟན་འཛིན་བློ་བཟང་ལགས་ད། བསྟན་འཛིན་བློ་བཟང་ཁྱོད་རང་ལགས་ང་ལ་འདི། འདི་ག་རེ་ལགས་ཏེ། ལགས་ཟེར་ག་རེ་བསྟན་འཛིན་བློ་བཟང་། ཝ་ན་རོ་ཝོ། ཝ་ན་རོ་ཝོ། འདི་བྱས། འདི་ག་རེ། འདི་ག་རེ། ཝ་ཞབས་ཀྱུ་ཝུ། དཔེ་ཡག་པོ། དེ་དཔེ་ཡག་པོ། ཁྱོད་དཔེ་ཡག་པོ་ལབ་ཚར། ཡ་ནེག་སི་ཊི་ལོག་གི་མི་གཅིག་ལབ་ད་ང་ལ། ཡ་ཡ་འདི་བསྟན་འཛིན་དབང་ཕྱུག་ཤོད་ད། བསྟན་འཛིན་དབང་ཕྱུག་ཡིན་ད། ལགས་སོ། འདི་འདི། ཡ་གི་གུ་ཡི། དཔེ་ཡག་པོ་འདི། ར་གི་གུ་རི། འདི་འདི་འདི་ལགས། ན་ན་རོ་ར་ཞབས་ཀྱུ་རུ་དགོངས་དག་འདི་འདི་ལགས་འདི། ར་ན་རོ་རོ། དཔེ་ཡག་པོ། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ལོ། གཞན་པ་ནེག་སི་ཊི་སུ་ཡིན། ཡ་འདི་བསྟན་འཛིན་བདེ་ལེགས་ཡིན་ད། ཡ་བསྟན་འཛིན་བདེ་ལེགས་ཀློག་ད། ས་གི་གུ་སི། དཔེ་ཡག་པོ་འདི། ས་ན་རོ་སོ། དཔེ་ཡག་པོ། དཔེ་ཡག་པོ། Very good. ཡ་བསྟན་འཛིན་ཨི་རེག་ནོར་བུ་ཡིན་ད། ནེག་སི་ཊི། འདི་ཀློག་ད། འདི་ཀློག་ད། ཤ་ན་རོ་ཤོ། དཔེ་ཡག་པོ་འདི། འདི་ག་རེ། Wait. མཐོང་དོ། ཤ་ཞབས་ཀྱུ་ཤུ། དཔེ་ཡག་པོ། དཔེ་ཡག་པོ། ནེག་སི་ཊི་ང་ལ། བསྟན་འཛིན་ཚུར་ལོག་ཅིག་ཀློག་ད། དེ། ཤ་གི་གུ་ཤི། དཔེ་ཡག་པོ། ནེག་སི་ཊི་ང་ལ་བསྟན་འཛིན་གངས་རི་ཅིག་ཀློག་ད། ཤ་ཞབས་ཀྱུ་ཤུ། དཔེ་ཡག་པོ། ནེག་སི་ཊི་ང་ལ་བློ་བཟང་གྲགས་པ་ཅིག་བློ་བཟང་གྲགས་པ་ཅིག་ཡིན་ད། བློ་བཟང་གྲགས་པ། ས་ན་རོ་སོ། དཔེ་ཡག་པོ། དེ་གཅིག་ཀློག་ད། བློ་བཟང་གྲགས་པ་ཡང་བསྐྱར་གཅིག་ཀློག་ད། དེ་གཅིག་ཀློག་ད། ཧ་ན་རོ་ཧོ། དཔེ་ཡག་པོ། བསྟན་འཛིན་བདེ་ལེགས་ཡ་དེ་གཅིག་ཀློག་ད་ང་ལ། ཝ་དང་པོ་ཝེ། དེ་ཡིན་ད། ཨ་དང་པོ་ཨེ། དཔེ་ཡག་པོ། ད་ང་ལཱསི་ཊི་མི་གཅིག་གོ་ད། ལཱསི་ཊི་དེ་བསྟན་འཛིན་ལྷ་མོ་ལྷ་ས་ད། ལགས་བསྟན་འཛིན་ལྷ་མོ་ཀློག་ད། དེ་ཀློག་ད། བསྟན་འཛིན་ལྷ་མོ་ཀློག་ཡིན་པས། སྐད་གོ་མི་འདུག་ཟ་ན་རོ་སོ། དེ། དེ་ག་རེ། ས་སི། ག་རེ་ཟ་ག་རེ། ཟ་ཟ་གི་གུ། ཟ་གི་གུ་ག་རེ། ཟ། ཟ། ཡག་པོ་སྐད་ཡག་པོ་སྐད་ཡག་པོ་གོ་མི་འདུག་ར། ཟ། དེ་ཟ་གི་གུ་ཟི་རེད་ད་འོ་སོང་། ད་ང་ཚོ་དེ་རིང་དེ་བཞག་འོ་ར། སང་ཉིན་ང་ཚོ་དེ་ཀ་ཡ་བཏགས་ཀྱ་དང་ལ་ཀ་བཏགས་ལྐ་ཏེ་སྟ་ར། དེ་འགྲོ་ང་ཚོ་ད་ནི་སྐར་མ་5་ཡོད། སྐར་མ་5་ཡོད་དྲན་སྟ། སྐར་མ་5་ལྷག་མི་འདུག Bye bye. སྐར་མ་4་ལྷག་ཤག་ར། 4་ལྷག་ཤག་ར། དང་པོ་ཁྱོད་ཚོ་དེ་ཀ་ཁ་གཞས་དེ་ཤེས་ཀྱི་ཡོད། ཁྱོད་ཚོ་ཀ་ཁ་གཞས་དེ་ཁྱོད་ཚོ་དྲན་པ་གསོ་གི་འདུག་ཀ་ཁ་ག་ང་ཙ་ཚ་ཇ་ཧ་ཉ། པ་ཕ་བ་མ་ཙ་ཚ་ཛ་ཝ། ཙ་ཚ་ཛ་ཝ་ཤ་ས་ཡ། ག་ལ་ཤ་ས་ཧ། ཁྱོད་ད་ཁ་སང་ཁྱོད་དྲན་པ་གསོས་མ་སོང་གཞས་དེ། དྲན་པ་གསོས་སོང་། ཡིན་ན་ཚང་མ་ཧ་གོ་མ་སོང་། ང་ཀ་ཁ་ག་ང་། ག་རེ། རེད་རེད། ད་ཁྱེད་ཚོ་དེ་གཞས་དེ་ར། ངས་སང་ཉིན་ང་ཚོ་ཐུག་ར། སང་ཉིན་དང་པོ་ཡར་སླེབས་ར། དེ་གཞས་དེ་སྦྱང་ཡིན་ན་ང་ཚོ་ཧ་གོ་སོང་། དེ་གཞས་དེ་སྦྱང་ར། དེ་རིང་ཁྱེད་ཚོ་ལ་བི་ཌིའོ་གཅིག་སྟོན་ཡོད། སྐར་མ་1་གོ། བི་ཌིའོ་གཅིག་སྟོན་ཡོད་ད། སྐར་མ་1་གོ། ཁ་སང་དེ་ཕ་ལའི་ལ་གཞས་བཏང་མཁན་ཞིག་འདུག་འཕུར་ལ་གཞས་བཏང་མཁན་ཞིག་འདུག་ཁྱོད་མཐོང་སོང་། ཨོ། ཨོ་དེའི་གཞས་བཏང་མཁན་དེ་ར་སྔོན་མ་ཁོ་ཆའིལ་ཧུཌ་སྐབས་སུ་ཕྲུ་གུ་ཆུང་ཆུང་སྐབས་སུ་གཞས་བཏང་མཁན་ཞིག་ཡོད་རེད་ད། ཁོ་གི་ཕར་སི་སོང་རེད་ད། ཕར་སི་སོང་། ད། དེ་ཁ་སང་དེ་ག་ཅི་ར་སིང་གར་ཞིག་འདུག་དེ་སྔོན་མ་ཆུང་ཆུང་སྐབས་སུ་རེད་ད། Her first song. རྒན་ལགས། རྒན་ལགས། ཨོ་སྐར་མ་1་གོ། སྐར་མ་1་གོ།